ང་ཚོ་བོད་པ་ནང་ལོགས་ལ་རང་བཙན་པ་འཐབ་རྩོད་བྱེད་མཁན་རེད་ལབ་ན་ག་རེ་བྱེད་དགོས། སྐད་ཆ་བཤད་བཅུག་མེད་ཨ། ནོར་འཁྲུལ་ཆེན་པོ་རེད་ད། དཔེ་ནོར་འཁྲུལ་ཆེན་པོ་རེད། མི་གཅིག་ཚེ་སྲོག་བློས་བཏང་རེད། ག་རེ་ཆེད་དུ་རེད། གཅིག་སྒྲིལ་ཡོང་ཡ་ཆེད་དུ་རེད། ང་ཚོ་ཚང་མ་འཐབ་རྩོད་ག་རེ་སྒང་ལ་ཡིན་ན་དེའི་སྒང་ལ་འགྲོ་ཐུབ་པ་རེད། ཡིན་ནའི་དེ་འདྲའི་བྱས་ནས་ཡོད་སྐད་ཆ་བཤད་མ་བཅུག་རྙོག་དྲ་ཡོང་གི་རེད་བསམ་དེ་འདྲའི་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་དངོས་གནས་ལས་རྒྱུ་འབྲས་འགྲོ་གི་མ་རེད། ཁོ་རང་ཚོ་ང་རང་ཚོ་ང་ཡིན་ན་རེད། ང་དུས་གཅིག་ལ་ཁ་བཙུམ་མྱོང་ཡོད། དངོས་གནས་ང་འཇོན་པ་ཡོད། ཡིན་ཡང་ང་དེ་རིང་ནས་བཟུང་ནས་ང་རང་བཙན་པ་ཡིན། ང་ཤི་མ་ཤི་བར་དུ་རང་བཙན་པ་ཡིན། ང་ཁོ་ནང་བཞིན་བློ་ཁོག་དེ་གས་མེད། ང་མེད་པ་དུས་ཀྱི་བློ་ཁོག་དེ་མེད། མི་ཁྱེད་ཚོ་ལ་ཡོད་རེད། དྲན་གྱི་མི་འདུག་དྲང་པོ་ཡིན། ཡིན་ནའི་བྱེད་མ་ཐུབ་པ་མ་རེད། ཡིན་ནའི་ངས་བྱེད་དགོས་རེད་ལབ་དགོས་མ་རེད། འདི་འུ་ཐུག་པའི་ཐབས་རྩལ་རེད། ང་ཚོ་བོད་པ་གཅིག་རེད། ཤི་ན་བོད་པ་རེད། གསོན་ན་བོད་པ་རེད། ཁྱོད་འཇིག་ན་བོད་པ་རེད། So we are Tibetan. We will remain still struggle. Let's go one more time. Free Tibet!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  Tibet belongs to! Tibet belongs to! Who you are? Who you are? United Nations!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  Tibet belongs to! བོད་རང་བཙན། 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 ལས་འགུལ་ཆུང་ཆུང་ག་རེ་སྤེལ་ཡོད་ལབ་པས། སོ་ཤལ་མི་ཌི་ཡ་ནང་ལོགས་ལ་ཁོའི་སྐད་ཅིག་པར། ཚང་མ་ལོགས་ལ་ངོ་དེབ་ནང་ལོགས་ལ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་ག་བ་ཡིན་ན་ཉི་མ་49་མ་རེད་བར་དུ་ཡོད། སོ་ཤལ་མི་ཌི་ཡ་ནང་ལོགས་ལ་པོ་རོ་ཕའིལ་པར་ཉར་ཡ་ཡོད་རེད། That is non-violent act. You can do that. There's not much people Tibetan here. Damn sad. I'm pissed. Those who not come, shame on. Swear to God. མི་གཅིག་ལ་རེད། བོད་ནང་ལོགས་ལ་རང་ཤུགས་མེ་ལེན་བཏང་ན་ང་ཚོ་སྐྱེད་ཀ་ཟ་བ་རེད། སྐྱེད་ཀ་ཟ་བ་དེ་ཧ་གོ་ཅི་རེད། རང་དབང་དེ་བེད་སྤྱོད་ཀྱིས་ལོག་པ་བྱས་འགྲོ་བསྡད། དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་དེ་རིང་མཐའ་མ་ཨ་རིའི་ནང་ལ་པེ་ཤ་བཟོ་མ་ཐུབ་མ་རེད་ད། ང་འགྲོ་ཚར་རེད། ཨ་རིའི་ནང་ངས་པེ་ཤ་བཟོ་ཚར་རེད། ངས་པེ་ཤ་ག་ཚོད་བཟོ་ཐུབ་ངས་ཧ་གོ་ལེ་རེད། ཡིན་ནའི་མི་གཅིག་རྒྱུ་ནོར་ལོངས་སྤྱོད་ཚང་མ་བློས་བཏང་ཐུབ་རེད། དེ་འདྲ་བྱེད་རྒྱུ་མ་རེད། ང་ཚོ་བོད་རིགས་སྤུན་ཟླ་ཚོ་ཇོ་བོ་རིན་པོ། ཁོ་རང་ལུས་མེར་སྲེག་བཏང་ནས་ཁོས་ཀྱི་སྐྱེད་ཀ་དེ་ང་ཚོ་ཟ་དགོས་རེད། ང་ཚོ་ལས་རྒྱུ་འབྲས་བརྩི་མཁན་རེད་བ། ག་འདྲས་ཟེར་ན་ང་ཚོ་ལས་རྒྱུ་འབྲས་བརྩི་མཁན་རེད་བ། མི་གཅིག་རང་ཚོས་བློས་བཏང་རྒྱུ་དེ་སྐྱེད་ཀ་དེ་ང་ཚོ་ཟ་དགོས་རེད། འགྲོ་སྟངས་རེད་ལབ་ནས་ཅིག་ཡིན་ཤག་ཤག་བྱེད་བསྡད་ཀྱི་མ་རེད། ཉི་མ་ནམ་ཡང་བརྗེད་རྒྱུ་མ་རེད། ནམ་ཡང་དུས་ནམ་ཡང་བརྗེད་རྒྱུ་མ་རེད་ད། དངོས་གནས་བརྗེད་རྒྱུ་མ་རེད། ཁྱོད་དབུ་མའི་ལམ་ཡིན་ན་རེད། ཁྱོད་རང་བཙན་པ་ཡིན་ན་རེད། དེ་ནམ་ཡང་བརྗེད་ཉན་གི་མ་རེད། ངས་ཁྱེད་ཚོ་ད་ལྟ་བློ་རྒྱ་མེད་མཁན་དྲི་བ་ཞིག་དྲིས་སོང་ན་ང་100%ང་དོགས་པ་ཡོད། ལོ་17ཕྱིན་པ་ཕོ་གསར་ཅིག་ཡོད་རེད། རྒྱ་གར་ལ་རང་ལུས་མེར་སྲེག་བཏང་ས་སུ་རེད། ཁྱེད་ཚོ་ཤེས་ཀྱི་རེད། དྲན་པ་བརྗེད་ཟེར། དེ་ཚོ་ཏིས་བསམ་བློ་བཏང་དགོས་རེད་ད། གོན་རྒྱུ་ཡག་པོ་ཡོད། ཟ་རྒྱུ་ཡག་པོ་ཡོད། སོ་ཕ་སོབ་སོབ་ཡོད། ཊི་ཝི་རྫིག་པོ་ཡོད་ཟེར་ན། དེ་ཁྱོད་རྒྱ་མོ་ཡིན་མདོག་མདོག་བྱས་བསྡད་འདུག་ཨ། ད་དུང་མི་ཆེ་མཐོང་རང་བྱས། ཁ་ཤས་ད་དུང་སྡིངས་ཆའི་དེ་བེད་སྤྱོད་ལོག་པ་དེ་འདྲ་བྱེད་ཀྱི་འདུག་ད། ཁ་ཤས་བྱེད་ཀྱི་འདུག་ད། ནོར་གི་འདུག་ནོར་ན་ནོར་གི་རེད། ནོར་ན་ནོར་གི་འདུག་ལབ་དགོས་རེད། དེ་ཁ་ཚུམ་བདེ་ཆོས་ནོར་གི་འདུག་དེ་སྡིངས་ཆའི་དེ་དེ་རིང་དཔའ་བོ་བློ་དཔའ་རང་བཙན་གྱི་རང་ཆེད་དུ་རེད། ཁོང་གིས་ཞལ་ཆེམས་བཞག་རྒྱུ་དེའི་སྐད་ཆ་དེ་མི་མང་ལ་གོ་བརྡ་འཕྲོད་དགོས་རེད། དེ་མ་གཏོགས་ཅིག་ཅ་ར་ཅ་ར་པ་ར་པ་ར་ངས་བྱས་ཕ་བྱས་ཅ་ཅ་དེ་བཤད་འདུག་ས་དུས་ཚོད་དེ་མ་རེད། དེ་འདྲ་སོང་ཙང་ང་སྒོ་ནས་ཡང་བསྐྱར་ང་ཚོ་སྐད་འབོད་ཞིག་རྒྱག་རོགས། དེ་ང་བཤད་རྒྱུ་གང་ཡང་མེད། དགོངས་དག་བོད་རང་བཙན། བོད་རང་བཙན། བོད་ཀྱི་བདག་པོ། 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 རྒྱ་དམར་བོད་ནས། རྒྱ་དམར་བོད་ནས། Free Tibet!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  China out of Tibet! Out of Tibet! China out of Tibet! In, out of Tibet. China, China, China. Out, out, out.